ཨོ་ཡ་སློབ་ཕྲུག་ཚོ། ད་ད་ལྟ་ཡང་ང་ཚོ་དུས་ཚོད་ཐུང་ཐུང་འདིའི་ནང་ལ་ང་ཚོ་སྒྲུང་ཅིག་བཤད་ཀྱི་ཡིན། ད་སྒྲུང་འདི་ང་ཚོའི་སློབ་ཚན་ནང་ལ་ཡོད་རེད། སློབ་ཚན་བརྒྱད་པ། རླུང་དང་ཉི་མ། མི་ཟེར་ཡ་ཅིག་གི་སྒྲུང་ཅིག་ཡོད་རེད། ད་འོ་འདི་མར་བཤད་ཀྱི་ཡིན་ད། ད་སྒྲུང་འདི་མ་བཤད་གོང་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། སྒྲུང་འདིའི་ནང་གི་མིང་ཚིག་ཁག་ཅིག་ངོ་སྤྲོད་ཞུ་གི་ཡིན་ད། སྒྲུང་འདིའི་ཚིག་དང་པོ་འདི་ལ་ག་རེ་ཡོད་རེད། སྤོབས་པ། སྤོབས་པ། འཛུམ། འཛུམ། འགྲམ་པ། འགྲམ་པ། རྔུབ། རྔུབ། སྤྲོས་པ། སྤྲོས་པ། ཁྱད་མཚར། ཁྱད་མཚར། བཟོད། བཟོད། རྔུལ་ཆུ། རྔུལ་ཆུ། འོ་ཡ། ཚིག་འདི་གས་དེ་བ་འདུག་བྱས་མར་ཀློག་སྟངས་ཅིག་བྱས། འདི་ནས་མར་འགྲེལ་བཤད་བརྒྱབ་ཡིན་ན། སྤོབས་པ་ལབ་ན། ག་རེ་ཟེར་གྱི་ཡོད་རེད་ཟེར་ན། སོ་སོའི་བསམ་བློའི་ནང་ལ་ལས་ཀ་ག་རེ་བྱེད་དགོས་བསམ་པ་ཅིག་བྱས་ཚར་དུས་ཙམ་པ་ལ་ཨ་ནི་སེམས་ནང་ལ་དགའ་སྣང་ཅིག་སྐྱེ་ཡོང་ཡ་ད། འོ་ད་ངས་འདི་བྱེད་ཐུབ་ཀྱི་འདུག་བསམ་པའི་སེམས་ནང་ལ་ཅིག་དགའ་སྣང་སྐྱེ་ཡོང་ཡ་ཅིག་ད་གདེང་ཚོད་སླེབས་ཡ་ཅིག་རོ། འོ་འདི་ལ་སྤོབས་པ་ཟེར་གྱི་ཡོད་རེད་ད། ཁྱེད་རང་ཚོ་ལ་སྤོབས་པ་དགོས་རེད་བ། མི་སུ་ཡིན་ནའི་སྤོབས་པ་མེད་ན་ཨ་ནི་ཚར་རེད་བ། ཡང་ཁ་ཤས་སྤོབས་པ་ལ་ཡང་ཁ་ཤས་ཀྱིས་དོན་དག་གོ་བ་ལོག་བྱས་སྤོབས་པ་ལབ་དུས། ཨ་ནི་མི་གཞན་པ་མདུན་ལ་ཡང་ཅིག་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་ངོམ་ཡག་ཞིག་དང་། འོ་དེ་ཁོ་སྤོབས་པ་ཚ་པོ་འདུག་ཟེར་ཞིག་དང་། འདིའི་སྤོབས་པ་དེ་དང་ད་ལྟའི་སྤོབས་པ་དེ་ལོགས་ཀ་རེད་ད། ཁྱེད་ཚོས་ད་ལྟའི་སྤོབས་པ་དེ་ལ་ག་རེ་ཟེར་གྱི་ཡོད་རེད། ད་ལྟ་གོང་ལ་ཞུས་སོང་ང་། གང་ལྟར་ངས་འདི་བྱེད་ཐུབ་ཀྱི་ཡོད་བསམ་པའི་སོ་སོའི་སེམས་ནང་ལ་གདེང་ཚོད་ཡོད་པ་ཅིག་ལ་ཡང་ཨ་ནི་སྤོབས་པ་ཟེར་ལབ་དགོས་རེད། ཁྱེད་ཚོ། གཉིས་པ་དེ་ལ་ཡང་འཛུམ། འཛུམ་ཟེར་ན། སེམས་གཏིང་ནས་དགའ་སྣང་སྐྱེ་དུས་ཙམ་པ་ལ་ཨ་ནི་གདོང་ནས་རྣམ་འགྱུར་ཞིག་སྟོན་དགོས་རེད་བ། འོ་འདི་ལ་འཛུམ་ཟེར་གྱི་རེད། འོ་དེ་ཚོ། འཛུམ་ཟེར་ན་གད་མོ་བགད་པ། སེམས་གཏིང་ནས་དགའ་སྣང་སྐྱེ་དུས་ཙམ་པ་གདོང་ནག་པོ་གཏིང་མ་རེད་བ། ཁ་ཚེ་ཚད་བྱེད་ཀྱི་རེད་བ། འོ་འདི་ལ་འཛུམ་ཟེར་གྱི་རེད། དེ་ནས་འགྲམ་པ། འགྲམ་པ་ལབ་ན་དེ། འདི་ལ་འགྲམ་པ་ཟེར་གྱི་ད། ཁྱེད་རང་ཚོ་ལ་ཡོད་པ་དེ། འགྲམ་པ། འོ་དེ་འགྲམ་པ་བྱས། དེ་ནས་རྔུབ། རྔུབ་ལབ་ན་དབུགས་ཡར་འཐེན་པའི་དོན་དག་ཡར་འཐེན་པའི་དོན་དག་ལ་རྔུབ། རེད་བ། དབུགས་རྔུབ་པ། ཨ་ནི་དེའི་རྗེས་ལ་ག་རེ་ཟེར་ན། སྤྲོས། སྤྲོས་ཟེར་ན་ཉི་མ་ཚུར་ཕོག་པའི་དོན་དག་དེ་ལ་སྤྲོས། རེད་བ། ཁ་ཤས་ཡང་སྤྲོས་ལབ་ཡིན་ན་རྒྱ་ཆེན་པོ་བཟོས་པའི་དོན་དག་ལ་སྤྲོས་ལབ་ཀྱི་ཡོད་རེད། ད་ལྟའི་འདི་ཉི་མའི་འོད་ཟེར་ངའི་ལུས་ལ་སྤྲོས། རེད་བ། ཟེར་གྱི་རེད་བ། འོ་འདི་བྱས། དེ་ནས་ཁྱད་མཚར། ཁྱད་མཚར་ལབ་ཀྱི་ཡོད། མི་དེ་ཁྱད་མཚར་ཞིག་འདུག་ལབ་ཀྱི་ཡོད་བ། ཁྱད་མཚར་ཟེར་དེ། དེ་ནམ་རྒྱུན་མ་ཡིན་པ། རེད་བ། དོན་དག་ནམ་རྒྱུན་དང་མི་འདྲ་བ་ཅིག་བྱུང་བ་ཅིག་ཡོད་རེད་བ། གློ་བུར་ཅིག་བྱུང་བ་ཅིག་འོ་འདི་ལ་ཡང་ཁྱད་མཚར། མི་འདྲ་བ་ཅིག་དང་གང་ལྟར་གཞན་དག་དང་མི་འདྲ་བ་ཅིག་ཆགས་སོང་ན་འདི་ཁྱད་མཚར་ཆགས་རེད། ཁྱེད་ཚོ་བ། འོ་འདི་གཅིག་བྱས། ཨ་ནི་བཟོད། བཟོད་ཟེར་དེ་ད་ང་རང་ཚོའི་བོད་པའི་མི་ལ་སེམས་གཏིང་འདི་ལ་ཡོད་རེད། རེད་བ། ནང་ཆོས་ཀྱི་ནང་ལ་འགྲེལ་བཤད་རྒྱབ་དུས་བཟོད་པ་སྒོམ་ཡག་ཟེར་བ། ཕར་ཕྱིན་དྲུག་གི་ནང་ནས་བཟོད་པ་སྒོམ་ཡག་ཟེར་བྱས་བ། འོ་འདི་བཟོད་ལབ་ན་གཞན་པ་གིས་སོ་སོ་ལ་ཡ་ཨ་ནི་བརྙས་བཅོས་དང་མཐོང་ཆུང་དང་ག་རེ་བྱས་པ་ནས་ལ་སོ་སོས་བཟོད་བསྲན་བྱས། ད་ག་ནང་བཞིན་གྱི་དཀའ་ལས་ག་ཚད་ཐུག་པ་ཡིན་ནའི་ལས་བཟོད་པ་བཟོད་བསྲན་བྱས། རེད་བ། བཟོད་བསྲན་བྱས་ཏེ་སྡུག་རུས་རྒྱབ་ཟེར་དེ་རེད་ད། གོ་ཚོད་སོང་ཨ། འོ་དེ་ཕོ་བོ་ས་ནར་བཟོད་དང་བཟོད་བྱས། དེ་ནས་རྔུལ་ཆུ། རྔུལ་ཆུ་ལབ་ན། ཉི་མ་ཚ་པོ་བསྟན་དུས་ལུས་ནས་ཆུ་ཞིག་ཐོན་གྱི་འདུག་ཨ། ཚ་གདུག་ཚིག་ནས་ཆུ་ཞིག་ཐོན་གྱི་འདུག་ཨ། འོ་དེ་ལ་རྔུལ་ཆུ་ལབ་ཀྱི་ཡོད་རེད་ད། ལས་ཀ་མང་པོ་ལས་ཀ་ཤུགས་ལས་འདི་བྱེད་དུས་ལུས་ནས་རྔུལ་ཆུ་ཐོན་གྱི་རེད་བ། གང་ལྟར་ལུས་ནང་གི་ཆུ་དེ་ཕྱི་ལོགས་ལ་ཐོན་དགོས་རེད། ག་རེ་ཟེར་ན། ཨ་ནི་ཁོ་ལས་ཀ་མང་པོ་བྱེད་དུས་རེད་བ། ལས་ཀ་མང་པོ་བྱེད་དུས་ཙམ་པ་ཨ་ནི་ཁོའི་ནང་ལོགས་ནས་ཅིག་ཆུ་ཞིག་ཐོན་དགོས་རེད་བ་ལུས་ནས། འོ་དེ་ལ་ཡ་ཨ་ནི་རྔུལ་ཆུ། དཀའ་ལས་མང་པོ་ཁག་པའི་དོན་དག་རེད་ད། ཡང་མིན་ན་ཚ་བ་མང་པོ་ཚིག་པ་རེད། འོ་འདི་ད་ཚིག་འདི་གས་འདུག་འགྲེལ་བཤད་ཚར་བྱས། འདིའི་རྗེས་ལ་ངས་སྒྲུང་འདི་མར་འདུག་བྱས་ཅིག་བཤད་ཀྱི་ཡིན། ཨ་ནི་སྔོན་མ་སྔོན་མ་ཅིག་ལ། ནམ་མཁའི་ཉི་མ་དང་རླུང་། རེད་བ། ཉི་མ་དང་རླུང་ཁོ་གཉིས་གཉིས་ཨ་ནི་བལྟས་ཚེ་ཕར་ཚུར་ཁོ་རང་གཉིས་སྤོབས་པ་ཆེན་པོ་ཡོད་ཟེར་བ། ག་རེ་ཟེར་ཉི་མས་ཟེར་ན་ང་གྱོང་ཡོད། རླུང་གིས་ཟེར་ན་ང་གྱོང་ཡོད་ལབ་བསྡད་ཀྱི་ཟེར་བ། འདི་བྱས་ཉི་མ་གཅིག་ཁོ་གཉིས་འཛོམས་བྱས་ད་ཁོ་རང་གཉིས་སུ་གྱོང་དེ་ཐག་གྱོང་གི་མ་ཆོད་དགོས་དུས་ཙམ་པ་ཉི་མས་གྲོས་ཡོད་ཅིག་བཏོན་འདུག་བ། ག་འདྲས་བཏོན་རེད་ཟེར་ན། ད་ང་རང་གཉིས་ངས་ནི་ང་གྱོང་ཡོད་ལབ་གོ་རང་ནི་རང་གྱོང་ཡོད་ལབ་གོ་ཡོད་རེད། ད་མི་གི་འོ་མི་གི་བོད་པའི་མི་ཞིག་འདུག་བ། མི་གི་བོད་པའི་ཅོག་སྟོབས་རྒྱལ་ལགས་འདུག་བ། འོ་ཁོ་རང་མི་གི་འགྲོ་གི་འདུག་བ། ང་རང་གཉིས་ཀས་དེ་ནས་མར་སོ་སོའི་ནུས་པ་ཡོད་ཚད་བཏོན་བྱས་སྟོད་ཐུང་དེ་ཕུད་ཐུབ་པ་བྱེད། སྟོད་ཐུང་དེ་སུས་ཕུད་ཐུབ་ནས་འོ་དེ་ནུས་པ་ཆེ་ལ་བརྩི་གི་ཡིན་ལབ་དུས་རླུང་གིས་ཨ་ཡིན་དང་ཡིན་དེ་ད་ལྟ་ངས་བརྗོད་པ་ས་ཆེན་རེད་ས། ད་དེ་འདྲ་བྱེད་དུས་ཙམ་པ་ལ་ཉི་མས་ག་རེ་ལབ་རེད་ཟེར་ན། འོ་ད་ཏག་ཏག་རེད། རླུང་ཁྱེད་རང་གིས་སྔོན་ལ་མི་དེ་སྟོད་ཐུང་ཕུད་ཐུབ་ཅིག་ད། རྗེས་ལ་ངས་ཚོད་ལྟ་བྱེད་དགོས་ཟེར་ལབ་རེད་ས། དེ་ཡིན་དུས་ཨ་ནི་རླུང་གིས་འོ་ཡོང་ང་ས་བྱས་དེ་ནི་ཅོག་སྟོབས་རྒྱལ་ལགས་བལྟས་བྱས། ཅེས་བྱས། རླུང་རྒྱབ་འདུག་ང་། རླུང་གཅིག་བརྒྱབ་དུས་ཅོག་སྟོབས་རྒྱལ་ལགས་འགྲོ་གི་འགྲོ་གི། རླུང་གིས་སྟོད་ཐུང་ཕུད་འགྲོ་ཕུད་འགྲོ་བྱེད་ཀྱི་ཡོད་ཟེར་བ་ཉག་ལ། མགྱོགས་པོ་མགྱོགས་པོ་སྐེ་རགས་དེ་གས་བཏགས་མགྱོགས་བརྒྱབ་འགྲོ་བ་ཚུགས། སྐེ་རགས་དེ་གས་བཏགས་མགྱོགས་བརྒྱབ་དེ། འདི་ཁོ་རླུང་དུད་འགྲོ་ཁོང་ཁྲོ་ཟ་མི་དེ་ངས་སྟོད་ཐུང་ཕུད་འགྲོ་བྱེད་ས་ཁོ་བཏགས་མགྱོགས་བརྒྱབ་ཀྱི་དེ་ལས་ཆེར་བཏང་བསམ་ཡང་རླུང་དེ་ལས་ཆེར་བཏང་བསམ། ཤུགས་ཆེན་པོ་བརྒྱབ་ས་བུ། བུ་ཤུགས་ཆེན་པོ་བརྒྱབ་དུས་པ་མི་དེ་འཁྱག་ཡ་འཁྱག་རླུང་གྲང་མོ་རེད་བ། འཁྱག་དུས་པ་སྟོད་ཐུང་ཚུར་དམ་པོ་བྱས་ཀྱི་པ་འདུག་ཅེས་སྟོད་ཐུང་ས་ཕུད་ཐུབ་ཡ་ས་སེམས་ཐག་རྦད་ཞེ་པོ་ཅིག་ཚུར་བཙིར་བྱས་བསྡད་འདུག་བ། འདི་བསྡད་དུས་ཙམ་པ་ལ་ཨ་ནི་རླུང་གིས་ད་ངས་ནུས་པ་ཡོད་ཚད་བཏོན་པས་ད་སྟོད་ཐུང་ཁོ་ན་ཕུད་ཐུབ་མ་སོང་། ད་ཉི་མ་ལགས་ཁྱེད་རང་ཡིན་ད་ལབ་རེད་ས། ཉི་མས་འོ་ཡོང་ང་ད་ངས་ཚོད་ལྟ་བྱེད་འོ་ཟེར་ལབ་རྗེས་ད་ནི་མི་དེ་མར་བལྟས་རྗེས་ཉི་མས་འོད་ཅིག་བཏང་བར་ས་ཉི་མའི་དྲོད་ཤོར་བ། འོད་ཅིག་འོ་དེ་མར་ཅིག་བཏང་དུས་ཉི་མའི་འོད་ཟེར་དེ་ཅིག་སླེབས་དུས་ཚ་བ་ཞེ་པོ་ཡོད་པ་ཁྱེད་རང་ཚོ་ཧ་གོ་གི་རེད་བ། ཉི་མའི་འོད་དེ་ཅིག་བཏང་ཡོང་དུས་པ་མི་དེ་ཚ་གདུག་ཚིག་འདུག་བ། ཚ་གདུག་ཚིག་དུས་འོ་ཙི་ཁྱད་མཚར་ལ་ག་རེ་ད་ལྟ་གནམ་གཤིས་གྲང་མོ་དེ་འདྲས་བཏང་གི་ཡང་གནམ་གཤིས་ཚ་པོ་དེ་འདྲས་བཏང་གི་ག་འདྲ་ཡིན་ན་བསམ་བྱས་ཁོ་ཚ་གདུག་ཚིག་བྱས་ཨ་ནི་སྟོད་ཐུང་སྐེ་རགས་དེ་མར་ལྷུག་རུ་བཏང་འདུག་བ། ཡང་བསྐྱར་ཉི་མས་འདི་ལས་འོད་ཤུགས་ཆེ་ཙམ་བཏང་འདུག་བ། གཅིག་བཏང་དུས་ད་ཁོ་ཨར་མ་དེ་བ། འོ་ཙི་ད་གནམ་གཤིས་འདི་འདྲས་ཚ་བ་ག་འདྲས་རེད། ད་ང་ཨར་བསྟན་དུ་མི་འདུག་སྟོད་ཐུང་ཕུད་ན་མ་གཏོགས་ཡོང་ས་མ་རེད་ཞེས་བྱས་ཁོ་རྔུལ་ནག་བྱེད་ཀྱི་བྱེད་ཀྱི་སྟོད་ཐུང་དེ་གས་མར་ཕུད་རེད་ས། སྟོད་ཐུང་འདུག་སེ་མར་ཕུད་དུས་ལམ་སང་ཉི་མས་ཧ་ཧ་ཧ། ད་ང་ལ་རྒྱལ་ཁ་ཐོབ་སོང་ཨ་ཞེས་བྱས་ལབ་རེད་ས། འོ་དེ་དུས་ཨ་ནི་རླུང་ནི་ངོ་རེ་ཚ་བྱས་བསྡད་རེད་ས། སུ་ཐོབ་རེད། ཉི་མ་ལ་ཐོབ་སོང་ཨ། འོ་ཡ་ད་སྒྲུང་འདི་ད་ལྟ་འདུག་ཅེས་མ་འགྲེལ་བཤད་ཐུང་ཐུང་ཞིག་འདུག་སེ་བརྒྱབ་པ་རེད། ད་ནང་དོན་དེ་བ་དེ་རེད། ད་ད་ལྟ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། སྒྲུང་འདི་ཀློག་སྟངས་སྦྱང་གི་ཡིན་ད། འདི་སློབ་དེབ་མ་གཟིགས་ཨ། སློབ་ཚན་བརྒྱད་པ། རླུང་དང་ཉི་མ། མི། རླུང་གིས། ཀ་ཡི་ཉི་མ། ལམ་ལ་འགྲོ་བཞིན་པའི་མི་དེར་གཟིགས་དང་། ངས་ཁོའི་སྟོད་ཐུང་དེ་ལམ་སང་ཕུད་ཐུབ་ཅེས་སྤོབས་པ་ཆེན་པོས་བཤད། ཉི་མས། ང་གཉིས་སུ་མགྱོགས་ལྟ་ཆོག་ཁྱེད་རང་གིས་སྔོན་ལ་ཕུད་ཐུབ་པ་གྱིས་དང་། ངས་རྗེས་ལ་ཕུད་ཆོག་ཅེས་འཛུམ་བཞིན་བཤད། རླུང་གིས་དབུགས་འགྲམ་པ་གང་རྔུབས་ནས། ཕུ། ཕུ། ཞེས་ཤུགས་ཆེན་པོས་ཕུ་བརྒྱབ། མི་དེས། དེ་རིང་འདི་འདྲའི་རླུང་ཤུགས་ཆེ་བ་ལ། ངའི་སྟོད་ཐུང་འཁྱེར་ས་རེད་ཅེས་རང་གི་སྟོད་ཐུང་དམ་པོར་བསྡམས། རླུང་གིས། ཕུ། ཕུ། ཞེས་ཕུ་ཤུགས་ཆེར་བཏང་། མི་དེས། ཨ་ཆུ་ཆུ། འདི་འདྲའི་རླུང་གྲང་བ་ལ། ཞེས་སྟོད་ཐུང་དམ་པོར་འཇུས། རླུང་གིས། ཉི་མ་ལགས། ངས་ཁོའི་སྟོད་ཐུང་ཕུད་ཐུབ་མ་སོང་ཞེས་མགོ་བོ་སྨད་དེ་བཤད། ཉི་མས། ཀ་ཡི་རླུང་ལ། ད་ངས་ཅིག་ལྟ་གི་ཡིན་ཞེས་བཤད་ནས་ཁོས་འོད་ཤུགས་ཆེན་པོ་སྤྲོས། མི་དེས། ཨ་ཙི། འདི་འདྲའི་གནམ་གཤིས་ཁྱད་མཚར་བ་ལ། ད་ལྟ་རང་གྲང་མོ་ཡིན་གྱིན་ཡིན་གྱིན་ཡང་ཚ་པོ་ཆགས་སོང་ཞེས་བཤད། ཉི་མས། ངས་མི་དེ་ཚ་བས་ཚིག་ནས་བཟོད་མ་ཐུབ་པ་ཞིག་བཟོ་གི་ཡིན་ཞེས་བཤད་ནས་འོད་ཤུགས་ཆེ་རུ་བཏང་། མི་དེས། ད་སྟོད་ཐུང་མི་ཕུད་ཀ་མེད་ཆགས་སོང་ཞེས་གདོང་པའི་རྔུལ་ཆུ་འབྱིད་བཞིན་སྟོད་ཐུང་ཕུད། ཉི་མས། ཧ་ཧ་ཧ། ང་ལ་རྒྱལ་ཁ་ཐོབ་སོང་ཞེས་བཤད། འོ་ཡ་སློབ་ཕྲུག་ཚོ། ད་ད་ལྟ་ཨ་ལས་སློབ་ཚན་དེ་འོ་འདུག་བྱས་བྱས། ང་ཚོ་མཉམ་དུ་ཀློག་བྱས་འདུག་ཅིག་སྦྱངས་པ་ཡིན་པ། ད་ཅི་དང་པོ་ང་འགོ་འཛུགས་དུས་ལས་ད་ལྟ་ཏོག་ཙམ་ཡར་ཕྱིན་སོང་ཨ། འོ་འདི་བྱས། ད་ད་ལྟའི་བར་དེ་ལ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེའི་རྗེས་དེ་ང་ཚོ་མུ་མཐུད་ནས་སློབ་ཚན་འདིའི་རང་སྦྱོང་དེ་གས་འགྲོ་གི་ཡིན་ད། ཡིན་སོང་། ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། འདུག་བྱས་བར་གསེང་ཚར་བའི་རྗེས་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་སློབ་དེབ་ལ་མར་བལྟས་བྱས་ཡང་རང་སྦྱོང་འདི་གས་དེ་མར་ག་ལེ་ག་ལེ་ལ་འགྲོ་གི་ཡིན་ད། མ་ཤེས་པ་འདུག་ན་ཁྱེད་རང་གི་པཱ་ལགས་ཨ་མ་ལགས་མི་རྒན་པ་ཡོན་ཏན་ཅན་ལ་བཀའ་འདྲི་གནང་ཡིན་ད། མཁྱེན་སོང་ངས། འོ་འདུག་སེ་ཡིན། སློབ་དེབ་ལ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། ཚིག་གྲུབ་བཟོ་རྒྱུ། འདི་ལ་སྦྱོང་ཚན་དང་པོ་འདི་ལ་ཚིག་གྲུབ་བཟོ་ཡ་དེའི་ནང་ལ། དཔེར་ན། ཕུད། སྟོད་ཐུང་ཕུད་ཟེར་བ། སྟོད་ཐུང་ཕུད་ཟེར་དེ་དེ་ཕུད་ཟེར་དེ་ལ་ཡ་དཔེར་བརྗོད་བཟོས་པ་རེད། ད་འདི་ནང་བཞིན། ཨ་ནི་འོག་དེ་ལ་ཚིག་གྲུབ་བཟོ་ཡག་གི་ཚིག་འདི་གས་དེ་མར་ཁྱེད་རང་ཚོས་གཟིགས་ཀྱིན་གཟིགས་ཀྱིན་དེ་དོན་དག་ག་རེ་ཡིན་མིན་དེ་ཨ་ནི་དེ་སློབ་ཚན་ནང་ལ་ཡོད་པ་སོང་ཙང་ཨ་ནི་འདི་གས་དེ་ལ་ཡ་ཁྱེད་རང་གིས་དོན་དང་མཐུན་པའི་ཚིག་གྲུབ་ཧ་ལས་པའི་རིང་པོ་བཟོ་དགོས་མ་རེད། ད་ཡི་གེ་དཔེར་བརྗོད་ནང་ཕུད་དེ་ལ་སྟོད་ཐུང་ཕུད་བཅུག་གི་རེད་དོ། འདི་ནང་བཞིན་ཐུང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 ་དེ་འདྲས་བཟོ་ཡག་ཡིན་ད། འོ་དེ་ཚིག་གྲུབ་དེ་ཁྱེད་རང་གིས་ཀློག་གིན་ཀློག་གིན་བཟོ་ཡག་བྱས། ད་དེ་ནས་སྦྱོང་ཚན་གཉིས་པ། ངག་ཐོག་ནས་བརྗོད་པ་ཤོད་རྒྱུ། འོ་ཡ་ད་འདི་ག་རེ་ཟེར་བ་རེད་ཟེར་ན། ཨ་ནི་ཡི་གེ་བྲིས་མི་དགོས་བྱས་སྦྱོང་ཚན་གཉིས་པ་འདི་ལ་ཡང་ཁྱེད་རང་གིས་ངག་ནས་མར་ཨ་ནི་དེ་བརྗོད་པ་དེ་གས་མར་བཤད་ཡག་རེད། དེ་ཚིག་དེ་གས་དེ་མར་འགྲེལ་བཤད་རེབ་ཅིག་བཟོ་རབ་རྒྱག་དགོས་རེད། ངེས་པ། འོ་དེ་འདྲས་བྱས། དེའི་ཚིག་དེ་གས་ག་རེ། འོད་ཤུགས། རྣམ་ཤེས། ཁྱད་མཚར། གྲང་མོ། རྔུལ་ཆུ། ངག་ཐོག་ནས་འོ་དེའི་བརྗོད་པ་དེ་གས་མར་བཤད་ཡག་བྱས་འདུག་བྱས་སྦྱོང་ཚན་གཉིས་པ་དེ་འདུག་ཚར་བྱས། ད་དེ་སྦྱོང་ཚན་གསུམ་པ་དེ་ལ་གཟིགས་ཨ། དྲི་བར་ལན་འདེབས་བྱེད་དགོས། འོ་ད་སྦྱོང་ཚན་གསུམ་པ་དེ་ག་རེ་ཟེར་ན་དྲི་བ་ལ་ལན་རྒྱག་དགོས་རེད་ཟེར་ལབ་རེད། ད་དེ་དྲི་བ་དེ་གས་དེ་དྲི་བ་གཅིག་ངས་མར་ཀློག་གི་ཡིན། གཞན་པ་དེ་ཁྱེད་རང་ཚོས་ཨ་ནི་མར་ཀློག་གིན་ཀློག་གིན་ལན་སྐྱོན་ཡག་ཡིན་ད། དྲི་བ་དང་པོ་དེ་ལ་ག་རེ་ཟེར་བ་རེད་ཟེར་ན། རླུང་གིས་མི་དེའི་སྟོད་ཐུང་ཕུད་ཐུབ་པ་བྱུང་ཡོད་དམ། ཁྱེད་རང་གིས་དེ་དྲི་བ་དེ་ལ་ལན་སྐྱོན་དགོས། ད་རླུང་གིས་མི་དེའི་སྟོད་ཐུང་ཕུད་ཐུབ་སོང་ངས་སྐད་ཆ་དྲིས་པ་རེད། དེ་ལ་ཡ་སྟོད་ཐུང་ཕུད་ཐུབ་ན་ཕུད་ཐུབ་པ་རེད། ཕུད་ཐུབ་སོང་། ཕུད་ཐུབ་ཡོད། ཕུད་ཐུབ་པ་བྱུང་ཡོད། འོ་ད་དེ་གའི་ནང་ནས་ཨ་ནི་ཁྱེད་རང་གིས་ཕུད་མ་ཐུབ་ན་ཕུད་ཐུབ་མ་སོང་། ཕུད་ཐུབ་པ་བྱུང་མེད། འོ་དེ་འདྲས་སོ་བྱས་དྲི་བ་ལན་རྒྱག་ཡ་རེད་བ། ད་དེ་ནས་འདིའི་འོག་གི་ཨ་ནི་སྦྱོང་ཚན་གསུམ་པའི་དང་པོ་དེ་ད་ལྟ་ངས་མར་ཀློག་བྱས་ཀྱང་འདི་བྱས་སོང་ང་། ད་སྦྱོང་ཚན་ཨ་ནི་གསུམ་པའི་དྲི་བ་གཉིས་པ་དང་གསུམ་པ་དེ་ཁྱེད་རང་རང་གིས་མར་ཀློག་གིན་ཀློག་གིན་ལ་ཡ་དོན་དག་གོ་བ་བརྒྱབ་བྱས་དེ་ལ་ཡ་ལན་སྐྱོན་ཡ་ཡིན་ད། འོ་དེ་འདྲས་བྱས་སྦྱོང་ཚན་གསུམ་པ་འདུག་ཟེར་བྱས། སྦྱོང་ཚན་བཞི་པ། སྐད་ཆ་དེ་རྣམས་སུས་སུ་ལ་བཤད་དམ། འོ་ཡ་ད་འདིར་ད་སྦྱོང་ཚན་བཞི་པ་འདི་སྐད་ཆ་འདི་གས་དེ་སུས་སུ་བཤད་སོང་ཟེར་དྲི་བ་བཀོད་པ་རེད་ད་ཡང་བསྐྱར། ཨ་ནི་འདི་ཁྱེད་རང་གིས་མར་ཀློག་བྱས་འོ་འདི་ཉི་མས་ལབ་ཤག་འོ་འདི་རླུང་གིས་ལབ་ཤག་འདི་མི་དེས་ལབ་ཤག་བྱས་བྱས་ཁྱེད་རང་གིས་མར་ཀློག་གིན་ཀློག་གིན་མཁྱེན་གྱི་རེད་བ། འོ་འདི་བྱས་བྱས་དེ་ནས་མར་ཀློག་མ་དགོས་བྱས་སྦྱོང་ཚན་སོང་ཙང་ཁྱེད་རང་རང་གིས་སྦྱང་གིན་སྦྱང་གིན་ཁྱེད་རང་གིས་ཀློག་གིན་ཀློག་གིན་བསམ་བློ་བཏང་གིན་བཏང་གིན། ཨ་ནི་དེའི་དོན་དེ་ལ་ཡ་འདི་དེ་ཉི་མའི་རེད། འདི་རླུང་གི་རེད། འདི་མི་དེའི་རེད་བྱས་བྱས་ཨ་ནི་ཁྱེད་རང་གིས་འདུག་སེ་མར་རྒྱབ་ལོགས་དེ་ལ་བྲིས་ཡ་ཡིན་ད། འོ་འདི་སྦྱོང་ཚན་བཞི་པ་འདུག་སེ་ཚར་བྱས། སྦྱོང་ཚན་ལྔ་པ། རྡོ་རྗེ་ཡིས་མཚོ་མོའི་དེབ་གསར་པ་དེ་འཕྲོག་རྩིས་བྱས་པ་རེད། ཨ་ནི་འདི་སྦྱོང་ཚན་ལྔ་པ་དེ་ལ་ཡ་དེ་འོ་དེ་རི་མོ་ཞིག་བྲིས་ཡོད་རེད། རི་མོ་འདི་གཞི་བཟུང་བྱས་བྱས་ཁྱེད་རང་གིས་བསམ་བློ་བཏང་བྱས་ཨ་ནི་འདི་འདྲས་བྱས་ན་ཡག་པོ་འདུག་འདི་འདྲས་བྱས་ན་ཁྱེད་རང་གིས་སྔོན་ཚུད་ནས་ཚོད་དཔག་བྱས་འབྱོར་བ། ཚོད་དཔག་སོགས་བསམ་བློའི་ནང་ལ་ཡ་འཆར་གཞི་སྒྲིག་ཡ་འབྱོར་བ་འོ་འདི་འདྲས་བཟོ་རབས་ཅིག་རེད། བྱས་ཙང་དེའི་ཨ་ནི་དང་པོ་བརྗོད་གཞི་དེ་ལ་ག་རེ་ཡོད་རེད་ཟེར་ན། བརྗོད་གཞི་ལྟེ་བ་དེ་ལ་ཡ་རྡོ་རྗེ་ཟེར་མཁན་སྤུ་གུ་ཅིག་ཡོད་རེད། འདི་ཡི་བུ་མོ་མཚོ་མོ་ཟེར་མཁན་དེ་ཨ་ནི་དེབ་དེ་ཕར་འཕྲོག་རྩིས་བྱས་པ་རེད་ཅེས་བྱས་འདི་བརྗོད་གཞི་འདིའི་ཐོག་ལ་ཡ་ང་ཚོ་བསམ་གཞིག་བྱེད་ཡ་རེད། ད་ག་རེ་བྱས་ན་ཡག་གི་རེད། ད་འདིའི་ནང་ལ་ག་རེ་ལབ་རེད། མཚོ་མོས་གཤམ་གྱི་ཐབས་ཤེས་གང་ཞིག་སྤྱད་ན་ལེགས་ཤོས་རེད་དམ། ཟེར་བ་ཡ་ད། དེ་འདྲས་རྡོ་རྗེས་དེབ་འཕྲོག་རྩིས་བྱེད་དུས་ཙམ་པ་ད་མཚོ་མོས་འདི་དེབ་དེ་མ་འཕྲོག་ཡག་གི་དོན་དག་དང་ཁོ་གཉིས་རླུང་མ་ལངས་ཡག་གི་དོན་དག་ལ་ཐབས་ཤེས་ག་རེ་བྱས་ན་ཡག་གི་རེད་ཟེར་བྱས་འདི་ཐབས་ཤེས་ཁ་ཤས་ཤིག་མར་བཀོད་བཞག་ཡོད་རེད། བྱས་ཙང་འདི་ཨ་ནི་སློབ་ཕྲུག་ཁྱེད་རང་ཚོ་གྲོགས་པོ་འཆམ་པ་འཆམ་པ། སློབ་སྦྱོང་མཉམ་དུ་ལ་ཡ་ཨ་ནི་གཅིག་གི་དུས་རྒྱུན་དུ་ནས་མཉམ་དུ་ལ་བྱེད་མཁན་གྲོགས་པོ་དེ་འདྲ་ཡོད་པ། འོ་ཁྱེད་རང་ཚོ་མཉམ་དུ་ཚོགས་ཆུང་བཟོས། ཨ་ནི་འདི་གས་དེ་ཕར་ཚུར་འདི་བྱེད་ཡར་ད། བགྲོ་གླེང་བྱེད་ཡར་ད། ཐབས་ཤེས་སྣ་ཁ་ཁ་ཤས་དེའི་ནང་ནས་ག་རེ་བྱས་ན་ཡག་ཤོས་རེད་དོ། ཡང་འདི་མ་ཡིན་པའི་ཐབས་ཤེས་ག་རེ་ཡོད་རེད་ཁྱེད་རང་གི་ངོས་ནས། ཁྱེད་རང་གི་ངོས་ནས་དགོངས་པ་བཞེས་ཀྱི་བཞེས་ཀྱི་དེའི་ནང་ཐབས་ཤེས་གསར་པ་དེ་འདྲས་བླུགས་ནའི་འགྲིག་གི་ཡོད་རེད། འོ་དེ་འདྲས་བྱས་བགྲོ་གླེང་གནང་ཡག་དེ་བྱས། འོ་ད་དེ་ནས་སྦྱོང་ཚན་དྲུག་པ། སློབ་ཚན་ལས་མིང་ཚིག་དང་བྱ་ཚིག་10་རེ་ཟུར་འདོན་གྱིས། ཨ་ནི་རླུང་དང་ཉི་མ་མེ་ཟེར་སློབ་ཚན་བཅུ་པ། འོ་དེའི་ནང་ལོགས་ལ་གཟིགས་བྱས་དེའི་ནང་ལོགས་ནས་བྱ་ཚིག་ག་རེ་ག་རེ་རེད་དོ། མིང་ཚིག་ག་རེ་ག་རེ་རེད་དོ། ད་ཁྱེད་རང་ཨོ་སྦྱངས་ཙང་དབྱེ་བ་ཏོག་ཙམ་ཆོད་ཤེས་ཀྱི་རེད་པ། དབྱེ་བ་འབྱེད་ཀྱི་འབྱེད་ཀྱི་ཨོ་བྱ་ཚིག་འདི་རེད་ཤག་བྱས་བྱ་ཚིག་མིང་བྱ་ཚིག་འཚོལ་གྱི་འཚོལ་གྱི་ལ་བྱ་ཚིག་10་ཙམ། ད་ཚད་མཐོ་ཤོས་ག་ས། ང་ཚོ་དེའི་སློབ་དེབ་ནང་ལ་ཚད་10་བཞག་ཡོད་རེད། ཡང་ཁྱེད་རང་ ཏོག་ཙམ་ཤེས་ཚད་ཡག་དེ་འདྲ་ཡིན་ན་ཚད་10་གིས་མ་ཚད་པ་ཡང་མང་པོ་ཞེ་དྲག་སྟོན་ཐུབ་རེད་བ། འོ་ད་གང་ལྟར་ཉུང་ཤོས་ལ་ཡང་ཚིག་10་སྟོན་ཡ་ཡིན་ད་དེ་ན་དེ་མཁྱེན་སོང་ཨ། དེ་ནས་མིང་ཚིག་ད་ག་ནང་བཞིན་ད་མིང་ཚིག་དེ་ལས་སླ་པོ་རེད་བ། ཅ་ལག་གི་མིང་། ས་ཆའི་མིང་། ད་དཔེ་ད་འདྲ་མི་འདྲ་ཡོད་རེད་བ། འོ་ད་མིང་ཆ་ཚང་ལོ་ཅིག་ག་ཚད་དུ་ཅིག་བལྟས་བྱས་དེ་ན་ནས་མིང་ད་10་ལས་མང་བ་ཐོན་སྲིད་རེད་བ། འོ་དེ་འདྲས་བྱས་ཀྱང་སྟོན་ཡ་ཡིན་ད། འོ་འདུག་བྱས་ད་རེས་ང་ཚོའི་སྦྱོང་ཚན་དེ་འདུག་ཚར་ཡིན་ད། ད་ད་ལྟའི་སློབ་ཚན་འདི་སྒྲུང་འདི་གས་དེ་སྙན་པོ་བྱུང་སོང་ཨ། སྒྲུང་སྙན་པོ་བྱུང་བའི་རྗེས་ལ་ཁྱེད་རང་ཚོ་རང་སྦྱོང་འདི་གས་དེ་ཡག་པོ་གནང་ཡོད་པ། སྦྱོང་ཚན་འདི་གས་དེ་ཡག་པོ་གནང་ཡོད་པ། འོ་དེ་བྱས། ད། སྒྲུང་འདིའི་ནང་ལོགས་ནས་ང་རང་ཚོ་བསླབ་བྱ་ག་རེ་རྒྱག་གི་འདུག་དགོངས་པ་ཡག་པོ་དེ་བཞེས་ཨ། འོ། འདི་ངས་མར་འགྲེལ་བཤད་རྒྱག་གི་མིན་ད། ཁྱེད་རང་ཚོས་ཨ་ནི་དགོངས་པ་བཞེས་བྱས་སྒྲུང་འདི་ཡང་སྙིང་དེ་འདྲས་ཅིག་ལབ་དགོས་ཡ་ག་རེ་རེད། རླུང་གིས་ནི་སྐད་ཆ་བཤད་ཀྱི་མ་རེད། ཉི་མས་ནི་སྐད་ཆ་བཤད་ཀྱི་མ་རེད། ཡིན་ནའི་ལས་ཁོ་ཚོས་སྐད་ཆ་ད་ག་ཚོད་བཤད་བྱས་སྒྲུང་འདི་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། འདིས་ང་རང་ཚོ་ལ་བསླབ་བྱ་ག་རེ་སྤྲད་དགོས་ཀྱི་ཡོད་ན། རེད་བ། འོ་འདི་ཁྱེད་རང་ཚོའི་ཐོག་ནས་བསམ་བློ་ཞིག་བཏང་། མི་རྒན་པ་ལ་བཀའ་འདྲི་ཞིག་གནང་། འོ་དེ་འདྲས་གནང་ཡ་ཡིན། སློབ་ཚན་དེ་ད་ག་རང་འདུག་བྱས་ནས་འགྲིག་སོང་ཨ། ད་རེས་རླུང་དང་ཉི་མ་མི་ཟེར་དེ་སློབ་ཚན་དེ་འདུག་བྱས་མཇུག་སྒྲིལ་བ་བྱས། ཡང་གཤམ་ལ་ཡང་སློབ་ཚན་གཞན་པ་དེ་ཚོ་མུ་མཐུད་ནས་ཡང་ང་ཚོ་མཇལ་གྱི་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས།